བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མིག་དམར་ཚེ་རིང་ཡིན། ཨ་ནི་དེ་རིང་དམིགས་བསལ་གྱི་ད་ཛ་དྲག་ཏུ་ཞེ་པོ་ཞིག་ཐུག་སོང་། ཨ་ནི་ད་ཡོང་རྒྱུ་གི་ད་ང་རང་ཚོ་བོད་རིགས་མི་མང་གིས་གྲ་སྒྲིག་གནང་པའི་གི་གོམ་བགྲོད་དེ་ཆེད་དུ་ད་གནས་ཚུལ་གལ་ཆེན་པོ་ཞེ་པོ་བཤད་ཡོད། ཨ་ནི་ང་རང་ཚོའི་གོམ་བགྲོད་དེ་བོད་རིགས་མི་མང་ཚོགས་གཙོ་གཙོས་པའི་ཚོགས་གཞོན་གཙོས་པའི་འཐུས་མི་ཆ་ཚང་གིས་དཀའ་ལས་བརྒྱབ་པའི་གི་འབྲས་བུ་རེད་ད། སོང་ཙང་འདི་ད་སང་ཉིན་ཉི་མ་མཐའ་མ་དེ་རེད། ད་འདི་ཆུ་ཚོད་6། སང་ཉིན་གྱི་ཆུ་ཚོད་6་པའི་སྔོན་ལ་ཐོ་ཆ་ཚང་སྤྲད་ཚར་ན་མ་གཏོགས། སྤྲད་ཚར་བ་ཡིན་ན་ཨ་ནི་འགྲིག་གི་ཡོད་རེད། སོང་ཙང་ང་ཚོ་མི་གཉིས་ཅིག་བཞག་གི་མི་འདུག་བ། མི་གཉིས་ཅིག་ད་ཡིན་ནའི་ང་གནས་ཚུལ་དཔེ་མི་སྲིད་གལ་ཆེན་པོ་བཤད་ཡོད། དེ་ཁྱེད་རང་ཚོ་ད་ང་རང་ཚོ་སུད་སི་ནང་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ཅིག་ལ་ཨམ་ཅོག་ཡག་པོ་ཉན་རོགས་གནང་། དེ་རིང་གི་གོམ་བགྲོད་འདི་ག་ཚོད་གལ་ཆེན་པོ་ཡིན་མིན། ཨ་ནི་ང་རང་ཚོའི་མི་སྣ་གལ་ཆེན་པོ་ཞེ་པོ་ཅིག་ད་ང་འདི་སྐུ་ངོ་ལགས་ཁོ་རང་རྩ་ནས་ཆོག་མཆན་ཞུས་ཡིན། ཨ་ནི་སྐུ་ངོ་ལགས་ཀྱིས་ཆོག་མཆན་གནང་སོང་། སོང་ཙང་ང་རང་ཚོའི་བོད་རྒྱ་གྲོས་མོལ་གནང་མཁན་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། དགུང་ལོ་75་ཕེབས་ཀྱི་འདུག་སོང་ཙང་ང་ཚོའི་གི་ད་ལྟ་བོད་རིགས་མི་མང་གི་གོམ་བགྲོད་འདི་ལ་ཡང་མཉམ་ཞུགས་གནང་གི་འདུག་ཨ་ནི་དཔེ་མི་སྲིད་ད་འདི་ལ་ཡ་ད་ང་རང་ཧའེ་ནག་པོ་ཞིག་ཐོག་བྱས་ད། དངོས་གནས་དྲང་གནས་མི་གནད་འགག་ཅན་ཞེ་པོ་འདི་འདྲ་ད་ང་རང་ཚོའི་བོད་སྤྱི་ཚོགས་ནང་གི་མི་གནད་འགག་ཆེ་ཤོས་ནང་ནས་ཆེ་ཤོས་ད་ལྟ་གི་དུས་ཚོད་འདི་ལ་ཡ། ཨ་ནི་ད་ཐེངས་ཀྱི་གོམ་བགྲོད་འདི་ལ་ཡ་ཕེབས་དགོས་ད་ལྟ་དགོས་པ་རྒྱུ་མཚན་ཆེན་པོ་ཞེ་པོ་ཡོད་ཙང་། ཁོ་རང་གིས་ཞལ་བཞེས་གནང་ཤག་ངས་སྐུ་ངོ་ལགས་ལ་ཞལ་པར་ཕུལ་བྱས་ང་འདི་འདྲ་བྱས། ཨ་ནི་བི་ཌི་ཡོ་ཆུང་ཆུང་ཞིག་ནང་ལ་ཡ་ད་ང་རང་ཚོ་མི་མང་ཚོ་ལ་འདི་འདྲ་ཞིག་བཤད། སྐུ་ངོ་ལགས་ཀྱི་མིང་མཚན་བཏོན་གནང་ན་འགྲིག་རེད་པས། སྐུ་ངོ་ལགས་ཀྱིས་འགྲིག་རེད་གསུངས་སོང་། སོང་ཙང་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། བོད་རྒྱ་གྲོས་མོལ་སྐུ་ཚབ་གནང་རེད་པ། ང་ཚོ་བོད་པ་ཚང་མས་ཧ་གོ་གི་རེད་པ། དངོས་གནས་ད་ད་ལྟ་ཁོང་གི་དགུང་ལོ་དེ་75་ཕེབས་ཀྱི་འདུག་ཡིན་ནའི་ལས། ང་ཚོའི་འཐབ་རྩོད་དེ་གལ་ཆེན་པོ་འདི་ག་ཟིག་ཡིན་ཙང་། ཁོང་འདི་ནང་ལ་མཉམ་ཞུགས་བྱེད་ཀྱི་འདུག་སོང་ཙང་ང་དེ་སེམས་གཏིང་ནས་ད་དེ་རིང་དགའ་ཚོར་ཆེན་པོ་ཞེ་པོ་ཡོད། ཨ་ནི་དེ་གསལ་བསྒྲགས་དེ་ང་རང་ཚོ་སུད་སི་ནང་ལོགས་ལ་བོད་པ་སྟོང་ཕྲག་དགུ་དང་ཕྱེད་ཀ་ཡོད་ནའི་རེད། ཁྲི་གཅིག་ཡོད་ནའི་ཚང་མ་ལ་ཡ་དེ་གསལ་པོ་བྱས་ནས་ལབ་ཡ་ཡིན། གསན་རོགས་གནང་། ང་ཚོ་མི་གཉིས། མི་10་བཞེངས་ཡ་ལ་མི་གཉིས་ད་ལྟའི་ཚང་མས་ཐུགས་རྗེ་གཟིགས། སང་ཉིན་ཆུ་ཚོད་6་པ་བར་དུ་ལ་ཡ། སོ་སོའི་དེ་ཕོམ་ཤོག་དེ་མེད་པ་ཡིན་ན་སོ་སོའི་ས་གནས་ཀྱི་འཐུས་མི་ལ་ཡ་སྐད་ཆ་དྲིས་བྱས་ཕོམ་ཤོག་དེ། དེ་མེད་ན་ང་ལ་ཁ་ཐུག་ཡི་གེ་བྲིས་ན་འགྲིག་རེད། ངས་ཕོམ་ཤོག་བཏང་ཡོང་གོ། ཨ་ནི་སོ་སོའི་མིང་དེ་ནང་ལ་བརྒྱངས་བྱས། ཨ་ནི་ཕོམ་ཤོག་དེ་མ། ད་ག་རང་ནང་བྲིས་ནས་བྲིས་ཡ་ཡོད་རེད། དེ་མེད་ན་ཨ་ནི་ཚུར་ཞིག་བཤུས་གནང་བྱས་ཤོག་ལྷེ་ཅིག་སྒང་ལ་ཚུར་བཤུས་རེད་པ། ཀོ་པི་བྱས། ཨ་ནི་སོ་སོའི་མིང་བྲིས་པར་བརྒྱབ། ཨ་ནི་སོ་སོའི་ས་གནས་འཐུས་མི་ལ་བཏང་ནས་འགྲིག་རེད། དེ་མེད་ན་ཤར་རྒྱག་ཨ་ནི་ང་ཚོར་བཏང་ནས་འགྲིག་རེད། ང་རང་ཚོའི་བོད་རིགས་མི་མང་ཚོགས་གཙོ་ལ་བཏང་ནས་འགྲིག་རེད། ཡིན་ནའི་ས་གནས་ག་བ་ནས་ཡིན་མིན་ཨ་ནི་དེ་ནང་ལོགས་ཚང་མ་བྲིས་དགོས་རེད། ཨ་ནི་ཆ་ཚང་ལ་ཡང་མཉམ་ཞུགས་བྱེད་ཀྱི་ཡོད་ཟེར་བྱས་རོ། ཏ་རིག་4་ནས་10་བར་དུ་འོང་དེ་ཡིན་གཅིག་མིན་གཅིག་བྲིས་གནང་རོགས་གནང་། ཨ་ནི་དེ་རིང་དཔེ་མི་སྲིད་ད། གཏམ་བཟང་དང་ཧང་སང་དགོས་ཡས་ཀྱི་གནས་ཚུལ་ཡིན། སོང་ཙང་ང་ནི་ཞེ་པོ་ཅིག་ད། དགའ་ཚོར་ཞེ་པོ་བྱུང་སོང་། ཨ་ནི་ང་རང་100%་ཡིན་ད་ཡིན། ང་ཚོས་མ་ངས་མ་བྱེད་སུས་བྱེད་ཟེར་བྱས་རོ། འདི་ང་རང་འདི་ན་མཉམ་ཞུགས་ཉི་མ་དང་པོ་ནས་ཉི་མ་མཐའ་མ་བར་དུ་100%་ཡིན། འདི་བར་ལ་ཡ་གཅིག་གིས་གཟུགས་པོས་མ་ལྕོགས་ཡ་བཟོ་འདྲ་དང་བརྡབ་འཁྲུག་བྱས་པའི་བཟོ་འདྲ་འདི་འདྲའི་གནས་ཚུལ་བྱུང་བ་ཡིན་ན་ཁོ་ང་ལ་བཤད་ཡོད་མ་རེད་པ། ཡིན་ནའི་སོ་སོའི་སེམས་གཙང་མའི་ཐོག་ནས་སོ་སོའི་འཐབ་རྩོད་ཆེད་དུ་ལ་ཡ་འདི་ཉི་མ་ལྔ་དྲུག་འདི་ནང་ལ་100%་སེམས་གཙང་མའི་ཐོག་ནས་ཡིན་ད་ཡིན། ཡིན་ད་ཡིན། ངས་མ་བྱེད་སུས་བྱེད་ཟེར་རེད་པ། འདི་ཡིན་གནས་ཚུལ་འདི། སོང་ཙང་ཨ་ནི་ད་འགོ་ནས་ཅིག་ཞུ་ཡིན་ད། ང་ཚོའི་བོད་རྒྱ་གྲོས་མོལ་གྱི་ག་ལབ་དགོས་རེད། སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། ང་ཚོའི་བོད་རིགས་མི་མང་གིས་གྲ་སྒྲིག་གནང་པའི་ཨ་ནི་ཞི་བའི་གོམ་བགྲོད་འདི་ལ་ཆ་ཤས་བྱེད་ཀྱི་འདུག་སོང་ཙང་ད་འདི་གནས་ཚུལ་ཆེན་པོ་རེད་ད། དངོས་གནས་དྲང་གནས། ཨ་ནི་ང་དཔེ་ཁོ་རང་ཞེ་པོ་ཅིག་ཡིད་འཕྲོག་སོང་། སེམས་གཏིང་ནས་དགའ་ཚོར་ཞེ་དྲག་འདུག་ཨ་ནི་སྤོབས་པ་ཡི་འདུག་ད་དངོས་གནས་དྲང་གནས་མི་འདི་འདྲ་ཞིག་གིས་ མི་སྣ་དེ་འདྲ་གལ་ཆེན་པོ་ཅིག་མཉམ་དུ་ལ་ཡ་ད་གོམ་བགྲོད་ལ་ཡ་ད་ཅིག་མཉམ་དུ་ཕེབས་འགྲོ་ཡ་རག་པ་དེ་སྐལ་བ་བཟང་པོ་དང་ཨ་ནི་བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་ར། ཨ་ནི་སོང་ཙང་ང་ཚོ་ལ་མི་གཉིས་ཅིག་བཞག་གི་མི་འདུག་མི་གཉིས་ཅིག་དེ་རིང་དང་སང་ཉིན་བར་ལ་ཕོམ་ཤོག་རྒྱག་བྱས། ཡིན་གཅིག་མིན་གཅིག་མར་ཐོན་གནང་རོགས་གནང་། ང་རང་ཚོ་སྟོང་ཕྲག་དགུ་དང་ཕྱེད་ཀ་ཡོད་རེད་པ། ཐུགས་རྗེ་གཟིགས། དེ་འདྲའི་མ་བྱུང་བ་ཡིན་ན། མི་10་མ་ཚང་བ་ཡིན་ན། ཨ་ནི་གོམ་བགྲོད་འདི་ཨ་ནི་ལམ་ལྷོང་འགྲོ་ཡ་ཡོད་མ་རེད། ཨ་ནི་དེ་མེད་པ་ཆགས་འགྲོ་གི་རེད། ཀེན་སེལ་ཆགས་འགྲོ་གི་རེད། སོང་ཙང་ངས་དེ་ལག་པ་ཐལ་མོ་བརྒྱབ་བྱས་ཐུགས་རྗེ་གཟིགས། Please, I request each and every Tibetan living in Switzerland and Europe. Anyone can participate. We need you. Tibet need you. Please. ད་རང་ཡིན། ཨ་ནི་གངས་རི་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།